ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རྒྱུན་རིང་པོ་འགྲོ་སོང་ཡ། བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ད་ང་ད་རིང་ནས་བརྙན་ཐུང་བཟོ་ཡ་རང་རྐྱ་འགོ་བཙུགས་འོ་བསམ་སོང་ཡ། ཨ་ནི་འགོ་མ་བཙུགས་སྔོན་ལ་ནི་ང་ག་ལབ་རེད། ཁྱོད་རང་ཚང་མ་མཁྱེན་གསལ་རེད། ངས་ག་ཅི་ད་ལྟ་མི་ཚེ་ནང་ཁ་ཁ་འགྲོ་བསྡད་ཡོད་མེད་དེ་ཞིག་ལྟ་བ། ཡ། ཌི་སེམ་བར་ནས་ཞིག་ཅིག་ད་ག་ལབ་རེད། ངེད་ཀྱི་སི་ཅུ་ཨེ་ཤན་དེ་ཁྱོད་ཚང་མ་ཧ་གོ་གོ་རེད། ང་ལ་ག་རེ་བྱུང་ཡོད་མེད་ནི། ཉེ་ཆར་རང་ངེད་ག་ཅི་ཨ་མ་ལགས་ག་རེ་འདས་གྲོངས་ལ་ཕྱིན་སོང་། སྤྱི་ཟླ་12ཀྱི་ཏ་རིག་30་2024ལ། ཨ་ནི་ད་ག་ལབ་རེད། ངེད་ཀྱི་འདི་གསལ་བསྒྲགས་འདི་ནི་ཡུ་ཊུབ་ཐུ་རུ་ནས་ལབ་ཡིན། ཨ་ནི་ཨིན་སི་ཊ་གྷ་རམ་འདི་གཉིས་ཀ་པོ་སི་ཊི་ཐུ་རུ་ནས་ལབ་ཡིན་ཡོད། ག་ལབ་ན་ང་བི་ཌིའོ་བཟོ་ཡ་ག་ཅན་དེ་རུ་སླེབས་མ་སོང་། ཨ་ནི་འདི་དཀྱིལ་མ་ལ་ནི་ཁྱོད་རང་ཚང་མ་ང་ལ་མེ་སེ་ཇི་དཔེ་མང་པོ་སླེབས་སོང་། མེ་སེ་ཇི་ཚང་མ་ཨ་ནི་ཀློག་ཡིན་ཡོད། ད་ང་རི་ཨེཀ་ཊི་རག་མ་སོང་ཡ། ག་ལབ་ན་ང་ནམ་རྒྱུན་དུས་ན་རྟག་པར་ཡུ་ཊུབ་ནང་ཀོ་མེན་ཊི་ནང་རི་པ་ལའི་སྤྲད་རྐྱང་བྱེད་ཀྱི་ཡོད། ད་ཡ་ག་དུས་ཀློག་ནས་ཨོཕ་ཀོར་སི་ང་ཚང་མ་སྟོང་པ་ཡོད་པ་ར། ཉལ་དུས་ནས་ཕོན་ལྟ་གོ་ར། ང་གི་ག་དུས་ཏོག་ཀློག་ནས་རྗེས་ལན་རྒྱག་ན་ཡང་འདི་ཆགས་ཀྱི་འདུག་ཡ། ཏིས་ཨི་མོ་ཤོ་ནལ་འདྲ་ཆགས་ཀྱི་འདུག་ཨ་ནི་སྔོན་ཆད་ངས་མ་རྒྱག་ན་ཡག་ཤོས་བསམ་སོང་ནས་ཀློག་ཡ་ཀློག་ཡིན་ཡ། ཨ་ནི་ཚང་མ་སེམས་ཁྲལ་ཅིག་མ་བྱེད་ལབ་ཡིན། ཨ་ནི་ཐུགས་རྗེ་གནང་ལབ་ཡིན་ཡ། ཨ་ནི་ད་ང་རང་ལ་ཡ་འདི་པི་རི་ཡོཌ་ཅིག་ད་ག་ལབ་རེད། གསར་པ་ཡིན་དུས་ད་ནམ་རྒྱུན་དུས་ན་ང་ཚོ་མི་ཕར་ཕྱོགས་ཀྱི་གྲོངས་བཞག་ལབ་ནས་གཅིག་གཅིག་བྱས་ནས་སོ་སོ་ད་ནང་མི་ནང་ལོགས་དང་ཨེ་འདྲ་རོ་ཐེངས་མ་དང་པོ་ར་ནི་ང་ཚོ་འགྲོ་སྟངས་ག་ལབ་རེད། ཡག་པོ་ཡག་པོ་ཤེས་ཀྱི་མེད་ཡ། ག་འདྲ་འགྲོ་བྱེད་དགོས་ཡོད་མེད། ཨ་ནི་དེ་ག་ལབ་རེད། ཨ་མ་རོགས་པ་རོ་ཡིན་ནའི་རེད། ངའི་དགའ་བོ་གི་ནང་མི་ཡིན་ནའི་རེད། ཚང་མ་ནི་མི་ངོ་ཤེས་པ་ཚང་མ་གིས་ཡ་སི་ཊེབ་སི་ཊེབ་འགྲོ་ལབ་དེ་འདྲ་བྱེད་དགོས་རེད། བོད་པ་ད་ང་ཚོ་འགྲོ་སྟངས་མང་པོ་ཡོད་ར། ད་སོ་སོ་ཆུང་ཆུང་བོར་ཌིང་དེ་དུས་སི་ཅུ་ཨེ་ཤན་ཚང་མ་གསར་པ་ར། འདི་ཚང་མ་འགྲོ་སྟངས་ཚང་མ་ལ་དཔེ་རོགས་པ་ཡག་པོ་བྱས་སོང་། ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་རང་ཚོ་ཞག་49པའི་དཔེ་ཡག་པོ་ཚོགས་སོང་། མི་མང་པོ་དཔེ་སླེབས་སོང་། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་རང་ཚོ་ཕྱག་མཆོད་འབུལ་བྱས་ལ་ངའི་པཱ་ལགས་ཀྱི་ནང་མི་བོད་ནས་ཕྱག་མཆོད་འབུལ་བྱས་ཡིན་ནའི་རེད། རྒྱ་གར་ལ་ངའི་རོགས་པ་གི་ནང་མི་གི་ཕ་ནས་བྱས་ནའི་རེད། ཨ་ཅག་གི་རོགས་པ་རུ་ད་ང་རང་ཚོ་རོགས་པ་ད་ས་ཆ་ཚང་མ་ག་བ་ག་ས་ལ་ཡོད། ཨ་ནི་ལས་རོགས་ཡིན་ནའི་རེད། ནང་མི་ཕེ་མི་ལི་ཕེ་རེན་ཌི་ཚང་མ་གིས་ད་མཆོད་མེ་ཞལ་འདེབས་ས་ཆ་ག་བ་ག་ས་ལ་བཏང་ཤག་ནེ་པཱལ་ཡིན་ནའི་རེད། རྒྱ་གར་ག་བ་ག་ས་ལ་དཔེ་མང་པོ་བཏང་ཤག་ཡ། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ག་ལབ་རེད། སྙིང་ཐག་པ་ནས་དངོས་གནས་འོ་ར་ཐུགས་རྗེ་གནང་རང་ལབ་ཡིན་ཡ། གཞན་པ་ཞུ་ཞུ་ཁ་ནས་ཐོན་གྱི་མི་འདུག་ད་ག་ལབ་ན་ད་མི་ཚང་མ་གིས་ལབ་ཡི་ད། གྲོངས་ཚར་ན་ད་ཕྱག་མཆོད་འབུལ་མ་གཏོགས་གཞན་པ་བྱེད་རོགས་ཡོད་མ་རེད་ལབ་ཡི་ད། ཨ་ནི་འོན་ཅི་ནས་ད་འདི་ང་རང་ཚོ་གིས་ག་རེ་བྱེད་ཐུབ་ཐུབ་གང་ག་བྱིན་ཡོད། ཞལ་འདེབས་བཏང་ཡིན་ནའི་རེད། ཨ་ནི་མི་ལ་ག་ལབ་རེད། འཕྲིན་བཅོལ་བཏང་ནའི་རེད། སྦྱིན་པ་བཏང་ནའི་རེད། ཚང་མ་བྱས་སྤྲོ་ཡ་རང་བྱིན། ཚང་མ་ད་ཁྱོད་རང་ཚང་མ་ག་ལབ་རེད། ནི་ངེད་ཀྱིས་ཁྱོད་རང་ཚང་མ་ལ་ངེད་ཀྱིས་བི་ཌིའོ་རོ་དམིགས་བསལ་རོ་བཟོས་མེད་ཡོད། ག་ལ་འདི་ཚོ་བི་ཌིའོ་བཟོ་ཡ་རོ་ངེད་ཀྱིས་གལ་ཆེན་པོ་རོ་མཐོང་མ་སོང་། ནི་ཡ་ཚང་མ་ལ་ཐུགས་རྗེ་གནང་རང་ལབ་ཡིན། ད་འདི་སི་ཅུ་ཨེ་ཤན་འདི་ང་ཌི་ཊེལ་ག་ལ་ང་ལག་པ་འཆང་མེད་ཡོད། ཌི་ཊེལ་འགྲོ་ན་རྦད་ཨི་མོ་ཤོ་ནལ་ལེ་ཝལ་འགྲོ་ཆེ་ཡོད། ཨོཕ་ཀོར་སི་ལའིཀ་སོ་སོ་པོ་རོ་སེ་སི་ག་ལེ་ག་ལེ་འགྲོ་བསྡད་ཡོད་ར། ནི་ད་འདི་སི་ཅུ་ཨེ་ཤན་བྱུང་དུས་ཙམ་པ་དེ་ར་གར་ཚོར་བ་སླེབས་དུས་ལབ་ན་ར། ད་ནམ་རྒྱུན་དུ་ཡིན་ན་ཡང་ང་ཚོ་ཡ་མི་ཚེ་འདི་ཨ་ནི་མི་རྟག་པ་རེད། སྐྱེ་བ་ཐམས་ཅད་ཨ་ནི་འགྲོ་རྒྱུ་རེད་ལབ་ནས་ཧ་གོ་གོ་རེད་ཡ། ད་ནམ་རྒྱུན་དུ་ནས་ཨམ་ཅོག་ནང་མི་གཅིག་གྲོངས་ཤག་འགྲོ་ལབ་དུས། ཨོ་ད་དངོས་གནས་ཁོ་ར་ད་འཇིག་རྟེན་གྱི་འགྲོ་སྟངས་འདི་རང་རེད་ལབ་ཡ་ཅིག་ཡ། དེ་ནས་སོ་སོ་ནང་མི་ག་ལ་ད་སོ་སོ་ག་ལ་ཅིག་སླེབས་དུས་ཨ་ནི་ཇོ་བོ་ཨེ་འདྲ་ཆེན་པོ་ཡོད་དུས་ཡ་ཁྱོ་མ་ཐོས་ཅག་ཡིད་མ་ཆེས་ཅག་ཨ་ནི་ཟླ་བ་ཁ་ཤས་ད་ཨེ་འདྲས་བྱས་ནས་ཀོན་ཊི་ནིའུ་ཁོ་ར་ཡ་ཡིད་ཁོ་ར་ཆེས་མི་འདུག་ཡ། ད་ཡོད་ཤ་ཚི་བསྡད་ཅག་ཨན་ལེ་སི་མིག་བཙུམ་ཨ་ནི་ཕ་ལེ་ཤི་བེག་གང་ག་འགྲོ་ར་ཨ་ནི་ཏིས་ཅིག་སེམས་པ་སྐྱོ་ཡ་རུ་ད་ཨ་ནི་འགྲོ་ཆ་ཡི་འདུག་ཡ། ཨ་ནི་ད་འདི་སི་ཅུ་ཨེ་ཤན་ཐུ་རུ་ཚང་མ་གི་ནང་ང་ག་ར་ཧ་གོ་སི་ལབ་ནའི་རེད། ག་རེ་ཁྱོད་རང་ཚོ་ལ་ལབ་དགོས་བསམ་སི་ལབ་ན་ར་ད་ཡང་ད་འཇིག་རྟེན་དངོས་གནས་ཁོ་རང་ད་ག་ལ་ཚང་མ་སྐྱེ་བ་ཐམས་ཅད་འགྲོ་ཡ་རེད། ང་ཚོ་སུས་ནས་ཧ་གོ་གོ་མ་རེད་ཡ། ཨ་ནི་ཁྱོད་རང་ཚང་མ་ནང་མི་དང་སྤུན་ཀྱག་ཚང་མ་མཉམ་དུ་ག་ལབ་རེད། ཧ་ཧུ་བྱས་ནས་ཡག་པོ་བྱས་ནས་བསྡད་ལབ་ཡིན་ཡ། ཨ་ནི་འཁྲུག་པ་རུ་ག་ལ་འདྲ་རོ་ག་ལ་འཁྲུག་པ་ཤོར་གུ་ར། ཨ་ནི་འཆམ་ཐུབ་པ་བྱེད་ལབ་ཡིན། ག་ལ་མཇུག་མ་མི་གཅིག་ཨེ་འདྲས་འགྲོ་བ་བྱེད་ན་ནི་འགྱོད་པ་མེད་སྐྱོ་བྱེད་ནས་བྱས། ཨ་ནི་ད་ག་ཚོད་མོ་ག་ཚོད་ཕངས་པོ་ཡོད་ནའི་རེད་ད་ཡ། ཨ་ནི་ག་རེ་འགྱོད་པ་སྐྱེ་གི་མི་འདུག་ལབ་རེད། ག་རེ་སེམས་ཁྲལ་མི་འདུག་ལབ་ན་རེད་ད། ཨ་མ་གིས་སྐྱིད་པོ་དཔེ་ཡག་པོ་བཏང་ཡོད་ལབ་བྱེད་ཡ། ཨ་ནི་ཨ་མ་མོ་རང་ཨ་ཅི་སྤུ་གུ་གི་སྤུ་གུ་མཐོང་ཡ་རག་ཡོད་རེད། ལུང་པ་ཧ་ས་འཁྱམ་ག་འགྲོ་ཡ་རག་ཡོད་རེད། ད་ང་ཚོ་ནང་བསྡད་ནས་རྟག་པར་གཞས་རོགས་འཁྲབ་སྐྱིད་པོ་བཏང་ཨ་འདྲ་ཨ་མ་རྦད་ཀེར་ཧྥི་རི་རེད། ཨ་ནི་ད་ལས་ཀ་དཀའ་ལས་རྒྱག་ཡ་རྒྱག་ཡོད་རེད། འདི་ག་ལོང་པོ་ཡི་སྐྱིད་པོ་ཡི་ཏག་ཏག་བཏང་ཡོད་རེད་འགྲོ་བསམ་ནས་ཨ་ནི་སེམས་པ་ཏིས་ཅིག་ལྷོད་ལྷོད་འདུག་ཡ། ད་སྐྱིད་པོ་བཏང་ཡོད་ལབ་བྱེད་ཡ། ད་ ཨ་ནི་ཧོན་ཆེ་ནི་ཁྱོད་རང་ཚང་མ་ལ་ཁ་ལ་ཡིན་ན་ནར་ད་ཡ། ད་ལས་ཀ་ཚང་མ་ལས་ཀ་བྱེད་དགོས་ཡོད་ར། ནང་ག་ཞིག་འགྲོ་སོང་བཏང་དགོས་རེད། ད་ག་སེ་ཧྥི་རི་ལ་བསྡད་ན་ནི་མི་ཚེ་ཨེ་འདྲ་འགྲོ་ད་འགྲོ་གི་མ་ར། ཡིན་ནའི་འདི་པར་ལ་ནི་སྐྱིད་པོ་བཏང་ང་དྲན་པ་མ་བརྗེད་རོགས་བྱེད་ལབ་ཡིན། ཨ་ནི་ཡ་སྐད་ཆ་ཐ་དེ་མེན་ཧོན་དེ་རང་ལ་ག་ལེན་ཡོད། ཨ་ནི་ང་ཡིན་ཅེ་ཁ་སང་བདུན་ཕྲག་གཉིས་ལས་ཀ་རོགས་བྱེད་ཕྱིན་ཡོད། གུང་སེང་དུས་ཚོད་སྐབས་སུ་ངས་དེ་དུས་ངས་བརྙན་ཐུང་ཁ་ཤས་ཁ་ཤས་རོགས་ཅིག་བཟོས་ཡོད། ནི་ཕ་ལ་ངའི་རོགས་པ་ཚོས་བརྙན་ཐུང་ཏེས་ཅིག་བཟོས་ཡོད། ནི་བརྙན་ཐུང་བཟོས་ན་ཁྱོད་རང་ཡིན་ཅེ་མགོ་འཐོམ་འགྲོ་རེད། ནི་མི་མང་ཡིན་ཅེ་སེམས་ཁྲལ་བྱེད་ཀྱི་མ་རེད་འགྲོ་ལབ་སོང་ཡ། ནི་ད་ང་རང་ཚོ་ག་ལེ་ག་ལེ་ཏག་ཏག་འགྲོ་སྡོད་དེ་ཡིན་ནའི་ཁྱོད་རང་ཚང་མ་ད་ངའི་ཀེམ་ར་དང་ངའི་ལའིབ་དེ་ཚོ་ཏག་ཏག་མཐོང་ཡ་རག་གི་མ་ར། ཨ་ནི་ཡང་སེམས་ཁྲལ་མང་པོ་བྱེད་ཀྱི་རེད་བསམ་སོང་། སོ་ང་ད་རིང་ཡང་ད་བི་ཌིའོ་བཟོ་ཡ་འགོ་བཙུགས་ཡ་ཡིན། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ད་ལྟ་དེ་ནས་ངེད་ཀྱི་ཁ་ལོ་རེ་བརྙན་ཐུང་ཏེས་ཅིག་བཏང་བཞག་གོ། ཨ་ནི་ཡ་ཨ་ནི་འདི་རྗེས་ལ་ངེད་ཀྱི་ཡ་ཨན་བོག་སིང་བི་མང་པོ་སླེབས་ཀྱི་ཡོད། ནི་སབ་སི་ཀ་རའིབ་བྱས་མེད་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཁ་ལ་ང་ཁ་སང་ནས་པེ་ཀེ་ཇི་སྔོན་མ་སྔོན་མ་སླེབས་རྒྱུ་རོ་ཡ། ད་སྔོན་མ་ཨོ་ཌར་བྱས། ཨ་ནི་ཡང་ཨོ་སི་ཉེ་སི་ཊོར་ལ་སླེབས་ཡིན་ན་ངེད་ཀྱི་ད་ཨན་བོག་སིང་ངས་ཁྱོད་རང་ཚོས་རྗེས་ལ་བྱེད་རྗེས་ལ་བྱེད་དགོས་ལ། ད་ལྟ་བོག་སི་ཚང་མ་ཁ་ཕྱེ་རྒྱུ་ཡིན། སོ་ངས་ཁྱོད་ཚོས་ཨན་བོག་སིང་བི་མང་པོ་ཡོད། ནི་ཌེ་ལི་བི་ལོག་བི་མང་པོ་བཟོ་ཡ་ཊ་རའི་བྱེད་གོ། ཡ་until then ཨ་ནི་ཡ་ཅིག་ཁ་ལོ་རེ་ལས་ཀ་ག་ཅིག་བི་ལོག་དེ་ད་ཅིག་ཆུང་ཆུང་ཅིག་བཟོས་ཡོད། ནི་འོ་འདི་ལྟ་རོགས་གནང་། ཧའི། ག་འགྲོ་འདོད། ལས་ཀ་འགྲོ་འདོད་རེད། གནམ་གཤིས་གྲང་མོ་འདུག་ནི་ཡང་ཉི་མ་ཡག་པོ་ཤར་གི་འདུག་ཁྱོད་རྒྱབ་ལོགས་ཡང་ནིང་ཅིག་ཡོད་མཐོང་སོང་། ཅིག་ལ་ཡ། ཁ་ལོ། མ་བརྗེད་ཡུན་རིང་ལ་ན། མ་བརྗེད་ཡུན་རིང་། བདེ་བོ་ཡིན་པ། བདེ་བོ། ང་བདེ་བོ་རེད། ཚང་མ་བདེ་བོ་རེད། སེམས་བདེ་བོ་མ་རེད། མི་ཚང་མ་འོར་ང་ཡོད། ང་ལ་ཁྱོད་ཡ་ཨེ། ང་ལ་ཁྱོད་གཅིག་པུ་ཧ། ང་ལ་མང་ཐལ། ཨ་ཡོ་ཡོ། དབང་གི། དེ། འདི་འདྲི་ངེས་འདི་དོ་སུ་འདུག་ཤེཕ་རེད་ཤེཕ། ང་ཚོའི་འདྲི་ངེས། ཨ་ཡོ། དེ་ལ། དེ། པཱ་ལགས་ཟེར་རྒྱུ་འདི་ཚོ་རེད། དབང་གི་ཟེར་རྒྱུ་ཕ་ས་ལ་ཡོད་རེད། དབང་གི་ཁྱོད་ཟེར་རྒྱུ་དོན་ད། ངས་ཡ་ཁྱོད་ཚོ་གཞུག་མ་ཟ་ཁང་ལེན་ན་ད་ཁོ་ཟེར་རྒྱུ་ཚང་མ་སའིཌ། སུ་ལྟ་རྒྱུ་ཞིག་ད་དེ་རེད། དབང་གི་འདི་ག་ཅི། གཅིག་དང་། གཉིས། གསུམ། བཞི། ད་ལྟ་ལིར། ང་ཤ་ཡོད་འགྲིག་གི་ཡོད། ངའི་རོགས་པ་ཧ་འདུག་ད་དེ་རེད། འདི་ཚོ་ཅིག་ག་རང་ང་ལག་ཅིག་གཞན་པ་ཐུར་མ་བྱེད་འདོད་རེད། བོལ་བྱེད་འདོད་རེད། ང་འདི་བྱེད་འདོད་ཡོད། ངའི་ལས་རོགས་དེ་འདུག་ཨ། ཁོ་ལ། སའིཌ་གཅིག་དབང་རྒྱལ་སའིཌ་གཅིག་काटो, काटो। ཉི་མ་བཞི་ཆ་ལ་ཉ་གཏོང་གི་ཉ་གཏོང་། ཤོག་གུ་གནམ་གྲུའི་སྒང་ལ་འཕུར་ནས། ཁྱོད་དང་ང་གཉིས་སྤྲིན་པའི་སྒང་ལ་འགྲོ། ང་གཉིས་སྤྲིན་པའི་སྒང་ལ་འགྲོ། काट रहे भाई, बंदा काट रहा है। དེང་སང་ང་གཉིས་ཆུ་ཤིང་ཐག་རིང་པོ། ཐག་རིང་པོ། ང་རང་གཅིག་པུ་ལ་ང་གཅིག་པུ་སོང་། ཕྱོགས་གཉིས་ཆ་ལ་ཉ་ཐུག་བསྡད་ཡོད། བུ་དང་པཱ་ལགས་བཟོས་ཏེ་བཞག་ཡིན། པཱ་ལགས་དང་བུ། ཨོ། པཱ་ལགས། ངའི་སེམས་ནང་འཛུལ་ནས་ཅིག་བསྡད། ཁྱོད་གཏོང་མེད་འགྲོ། མ་མང་པོ་བཟོས་བྱས། ཨ་ནི་ད་ལས་ཀ་ཚར་ནས་སླེབས་ཤག་རུམ་ལ་ཡ་གློག་མི་འདུག་ཡ། ང་ཚོ་ད་ནི་བལབ་ཡོད་རེད་ཡ། འགྲིག་ཤག་ཨ་ནི་ཕ་ལེ་ཤི་ཁོ་ཅིག་ཕོན་ནས་པར་ཡིན་པ། ཨ་བརྙན་ཐུང་བ་ཞིག་བི་ལོག་ཨེན་ཌ་དེ་རང་བྱས་ཡིན། ཅིབ་ས་དེ་ཡ། ཨ་ནི་ཡ་ང་རང་ཡ་བི་ཌི་ཡོ་མང་པོ་རྒྱག་རག་མ་སོང་ཡ། ལས་ཀ་བྱེད་བསྡད་དུས། ཨ་ནི་ཡ་ད་ག་རང་རེད། ཡིན་ནི་བའི། རྗེས་མ་བརྙན་ཐུང་ཐུག་གོ། བའི། བའི་བའི། པོ་པོ་ངའི་ཨེན་ཌིང་ག་འདྲ། ངའི་ཨེན་ཌིང་ག་འདྲ། བམ།